རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བཞུགས་མཁན་ནོར་བུ་ལྷ་མོ་ལགས་ཡིན། ཁོང་ལོ་མང་རིང་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེའི་ཐུགས་འགན་བཞེས་ཡོད་པ་དང་། དུས་རྒྱུན་དུ་ནས་བོད་དོན་གྱི་འཐབ་རྩོད་ཀྱི་ཐད་ལ་སེམས་ཁུར་ཆེན་པོ་གནང་མཁན་གྱི་མི་སྣ་ཞིག་ཀྱང་ཡིན་པ་རེད། དེ་རིང་ང་ཚོས་ནོར་བུ་ལྷ་མོ་ལགས་སུ་གནས་འདྲི་ཁག་ཞུ་གི་ཡིན། ནོར་བུ་ལྷ་མོ་ལགས་ལ་ཡང་ཐོག་མར་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས། ད་ནོར་བུ་ལྷ་མོ་ལགས་ཡིན་པ་རུ་བྱས་ནས་ད་ནིའུ་ཡོག་ལ་ཡོད་པའི་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ནང་ལ་ཡང་ཅིག་ལོ་མང་པོའི་རིང་ལ་ཡང་ཅིག་རྒྱུན་ལས་ཀྱི་ཞབས་ཞུ་ཐོག་ཞུས་གནང་ཡོད་རེད། ཨ་ནི་ཐོག་མར་ཅིག་ད་ཁྱེད་རང་ཅིག་བོད་དོན་རེད། ད་ནང་བཞིན་པ་ད་དེ་ནིའུ་ཡོག་ལ་ཡོད་པའི་གི་ཨ་ནི་སྤྱི་མཐུན་ཚོགས་པ་དེ་ལ་ཡང་ཅིག་ད་མཉམ་ཞུགས་གནང་ཡས་ཀྱི་དེ་དབྱིངས་དང་ཅིག་དོ་སྣང་དང་མ་སོགས་དེ་ཨ་ནི་ག་འདྲ་ཅིག་བྱུང་བ་ཡིན་ན། འོ་ད་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་པོ་ཞུས་པ་ཡིན་ན་ད་ལྟ་ང་ཚོ་དེ་ང་དེ་ནིའུ་ཡོག་ལ་དང་པོ་འབྱོར་བའི་སྐབས་དེ་ལ་ཨ་ནི་འདུག་བྱས་ནས་ང་ཚོ་གི་ད་ལྟ་དེ་ལ་སྐྱབས་བཅོལ་ཞུས་ནས་འདྲ་ལ་ཨ་ནི་དེ་སྐད་སྒྱུར་གནང་རོགས་གནང་ཟེར་འདྲ་གསུངས་སོང་། ད་ང་དབྱིན་ཇི་སློབ་གྲྭ་ནས་ཡིན་པ་ད་ཡིན་པ་དེ་མཁྱེན་ནས་འདྲ་གི་ཨ་ནི་དེ་དུས་ཨ་ནི་ཁོ་རང་རྣམ་པ་གི་འོས་འདེམས་གནང་འདུག་ཨ་ནི་འོས་ནང་ལ་བླུགས་ཤག་ཨ་ནི་དང་པོ་ད་ང་ཏོག་ཙམ་ཞིག་སེམས་འཚབ་བྱུང་། གང་ཡིན་ཟེར་ན་ད་ལོ་གསུམ་ནས་བྱས་ལོ་གསུམ་དང་ཕྱེད་ཀ་ཙམ་རེད། དེ་ནས་བྱས་བྱས་དབྱིན་ཇི་སློབ་གྲྭ་ཕྱིན། རྒྱ་གར་སྐད་ལ་ཤེས། དབྱིན་ཇི་སྐད་ལ་ཤེས་པ་ནི་བྱེད་དོན་ད་ང་བོད་སྐད་དང་ཨིན་དེ་ཅིག་ང་ཚོ་ཆོས་དང་རིག་གཞུང་དང་ཨིན་དེ་མང་པོ་ཞེ་དྲག་ཤེས་ཀྱི་མེད་ཙང་ཨ་ནི་དེ་ག་ཞིག་གིས་ང་ཨིན་དེ་ག་རེ་ཟ་ལས་ཀ་ཨིན་དེ་བྱེད་ཐུབ་ཨ་ཡོང་བསམ་ནས་སེམས་ཁྲལ་ཞེ་པོ་བྱུང་སོང་། ཡིན་པ་ཡིན་ནའི་ད་ལུང་པ་དེའི་གི་གཞི་བཟུང་ལ་ཨ་ནི་དབྱིན་ཇི་དགོས་རེད་གསུངས་ཙང་ཨ་ནི་ངས་འདུག་བྱས་ད་ངེད་ཀྱི་པཱ་ལགས་ཀྱི་མཚན་ལ་མཚོན་པའི་གྲྭ་ཡ་ཚེ་བརྟན་ལགས་ཞུ་གི་རེད། ཨ་ནི་ངའི་པཱ་ལགས་ག་དུས་གསུང་གི་རེད། ད་སྤྱི་ཚོགས་ཀྱི་ལས་ཀ་གང་ཐུབ་ཐུབ་ཅིག་བྱེད་ཐུབ་ན་ཨ་ནི་ཡག་པོ་རེད་གསུངས་འདུག་ཨ་ནི་ད་ག་རང་གི་བེད་ཀོ་ར་ངའི་པཱ་ལགས་ཀྱི་ཁ་ཆེམས་འདྲ་བོ་ཅིག་བརྩིས་ནས་ཨ་ནི་ངེད་ཀྱི་ལས་ཀ་ཅིག་འགོ་ཚུགས་ཚར་བ་ཞུ་གོ་ལ། ཨ་ནི་དེ་ད་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་ད་མཚམས་མཚམས་ཡང་ང་ཚོ་ཏོག་ཙམ་དབྱིན་ཇི་ཐོན་གྱི་འདུག་དགོངས་སེལ་ཞུ་ཡ་ཡིན། སོ་སོའི་གི་ཅིག་ལས་ཀ་བྱེད་ས་ངེད་ཀྱི་རོགས་པ་ཡིན་ན་དབྱིན་ཇི་ལ་རོགས་པ་མང་ཆེ་ལ་ངས་ལབ་གི་ཡོད། སོ་སོ་གི་ལས་ཀ་ཅིག་བྱས་ཚར་བ་ཞུ་གོ་ལ་སོ་སོ་ལས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་པའི་ཞར་དང་ཞོར་ལ་སོ་སོ་ལ་དཔེ་འདྲ་བོ་ཅིག་སློབ་སྦྱོང་རག་གི་འདུག་དཔེར་ན་ཆ་བཞག་ན་ངའི་བོད་སྐད་ཁོ་ཡག་རུ་ཕྱིན། སྐད་ཆ་བཤད་ཀྱི་ཀོན་ཕི་ཌེན་སི་ཡོད་ར་བོད་སྐད་ནང་ལ་དགོས་ད། དེ་འདྲས་བྱས་ཨ་ནི་སོ་སོའི་གི་བེད་ཁོ་ར་ཆབ་སྲིད་དང་ཆོས་དང་རིག་གཞུང་དང་ཨེ་འདྲ་མང་པོ་ཞེ་པོ་ཅིག་སློབ་སྦྱོང་རག་གི་འདུག་ཨ་ནི་བེད་ཁོ་ར་མང་ང་བྱེད་ནས་སྡོད་པ་དང་རྩ་བ་རང་ནི་བེད་ཁོ་ར་ད་དཀོན་མཆོག་ངས་ག་དུས་ནས་ཞུ་གི་ཡོད་ར། ངའི་རྐང་པ་ལག་པ་དེ་ཚོ་བེད་ཁོ་ར་གཡུག་ཐུབ་པ་འདུག་ཨ་ནི་ང་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་གི་ཡིན་ཟེར་ནས་ཨེ་འདྲ་ཞུ་ནས་འཕྲད་ཀ་ཡིན། ཐུགས་རྗེ་གནང་། ད་ནོར་བུ་ལྷ་མོ་ལགས་ཡིན་ན་ད་རྒྱུན་རིང་པོ་ཅིག་རིང་ལ་ཡ་ཅིག་ད་ནིའུ་ཡོག་རེད། ད་ནང་བཞིན་པ་ད་ང་རང་ཚོའི་གི་བོད་དོན་འཐབ་རྩོད་ཀྱི་ཐད་ལ་ཡ་ཅིག་ཕྱག་ལས་གནང་ཡོད་རེད། ད་ཁྱེད་རང་གིས་གཟིགས་པ་རུ་བྱས་ན་ད་ང་ཚོའི་གི་འཐབ་རྩོད་དེའི་གི་ད་ཚད་ད་མ་སོང་དེ་ཨ་ནི་ག་འདྲའི་ཅིག་ལ་ཅིག་གཟིགས་ཡོད་ཡིན་ན། ད་ཨིན་ད་འདྲ་བོ་ཅིག་རེད་ཤག་ར་བ། ད་སྔོན་མ་དེ་བ་ལ་ང་ཚོ་ད་རྒྱ་གར་ད་བལ་ཡུལ་ད་ཞེ་དྲག་ཞེ་དྲག་བྱེད་ཆོག་གི་ཡོད་མ་རེད། དེ་རྒྱ་གར་དེ་བ་ལ་ད་གསུམ་བཅུ་དུས་དྲན་འདྲ་ལ་སྐད་འབོད་རེ་ཞིག་ཅིག་འགྲོ་ཡ་ད་ཨིན་ད་མ་གཞི་ཞེ་པོ་ཅིག་ང་ཚོ་ཨིན་ད་ལས་འགུལ་སྤེལ་དགོས་ཡ་ང་རང་གི་ཞེ་དྲག་དོ་སྣང་བྱུང་མ་སོང་ར་བ། ད་དེ་ལ་སླེབས་དུས་ཨ་ནི་དངོས་གནས་དྲང་གནས་ཕྱིའི་ལུང་པ་ལ་སླེབས་དུས་ཨ་ནི་བོད་པ་མང་ཆེ་གི་སོ་སོའི་གི་བོད་དོན་དང་སོ་སོའི་རྩ་དོན་དོན་དག་ལ་མང་ང་སེམས་ཤུགས་དང་ཨིན་ད་སྐྱེ་ཡ་འདྲ་བོ་ཅིག་ངས་དམིགས་བསལ་གི་འདི་མཐོང་སོང་ར་བ། ཨ་ནི་ལྷག་པར་དུ་ཨ་ནི་དེ་ལ་བེད་ཁོ་ལུང་པ་འདི་ནང་ལོགས་ལ་དངོས་གནས་བེད་ཁོ་ར་ང་ཚོའི་གི་ད་ཨ་རི་གི་གཞུང་ཞབས་རྣམ་པ་ཚོ་ཨིན་ད་མཇལ་ཁ་མཇལ་ཡ་ད་ཨིན་ད་ཅིག་གོ་སྐབས་འདྲ་བོ་ཅིག་ཡོད་ས་གོ་སྐབས་འདྲ་བོ་ཅིག་མང་ང་འདྲ་བོ་ཅིག་འདུག་བ། ཨ་ནི་བཀའ་མོལ་ཞུ་ཡ་ད་ཨ་ནི་ང་ཚོའི་གི་མཉམ་པོ་ལ་ང་ཚོའི་གི་ད་ཁ་ས་བོད་རིགས་སྤུན་ཟླ་མཉམ་པོ་ལ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ཡིན་ན་ག་པར་ཡིན་ན་མཉམ་པོ་ལ་བེད་ཁོ་ར་དཔོན་པོ་དེ་ཚོ་གི་མཉམ་ཞུགས་གནང་ཡ་སོགས་པ་ད་དེ་འདྲ་ཅིག་ཐོག་ནས་སོ་སོ་ལ་གོ་སྐབས་ཅིག་རག་ང་རང་གི་ཝ་ཤིང་ཊོན་ཌི་སི་ལ་ལོ་བི་དང་ཨིན་ད་ལ་བཅར་མྱོང་ར། འདི་ཅིག་ཐོག་ནས་དེ་བ་ལ་བེད་ཁོ་ར་དངོས་གནས་དྲང་གནས་ཀྱི་ཅིག་ག་ལབ་དགོས་རེད། བོད་དོན་དོན་དག་ལ་ལས་ཀ་བྱེད་ལས་འགུལ་སྤེལ་ཡ་དེ་ངས་མང་ང་འདྲ་བོ་ཅིག་མཐོང་གི་འདུག་རྒྱ་གར་དང་བལ་ཡུལ་ལ་ལགས་འོང་། ལགས་འོང་། ད་ནོར་བུ་ལྷ་མོ་ལགས་སྤྱིར་བཏང་ས་གནས་ག་པར་ཡིན་ནའི་ཕལ་ཆེར་གཅིག་པ་རེད་བསམ་གྱི་འདུག་ད་དེ་སྔ་ཡིན་ན་ཅིག་ད་ཅིག་ང་རང་ཚོ་བོད་དོན་གྱི་འཐབ་རྩོད་ཐད་ལ་ཡ་ཅིག་ད་རྒྱབ་སྐྱོར་བ་མང་པོ་ཡོད་རེད་བ། དབྱིན་ཇི་ད་ཅིག་བོད་རིགས་མ་ཡིན་པ། ད་ད་ལྟའི་ཆ་ལ་ཡ་ཅིག་ག་ལེ་ག་ལེ་ག་ལེ་ད་ཉུང་རུ་འགྲོ་གིན་འགྲོ་བཞིན་འདུག་བ་ལ། དཔེར་ན་ཆ་བཞག་ན་ད་གསུམ་བཅུའི་དུས་དྲན་ལྟ་བུ་ཡིན་ནའི་ད་དེ་སྔ་ཡིན་ན་བེད་ཁོ་ར་ད་ཅིག་ང་རང་ཚོ་གི་ད་དེ་རོགས་སྐྱོར་གནང་མཁན་རེད། ད་ནང་བཞིན་པ་ང་རང་ཚོ་གི་ད་གྲོགས་པོ་མང་པོ་ཅིག་མཉམ་ཞུགས་གནང་གི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཧ་ལམ་མེད་པ་འདྲ་བོ་ཅིག་དེའི་ཐད་ལ་ཡ་ནི་དགོངས་ཚུལ་ག་རེ་ཡོད་ན། ད་ཨིན་ད་འདྲ་བོ་ཅིག་རེད་ཤག་ང་ཚོ་དང་པོ་དེ་བ་ལ་དེ་བ་སླེབས་དུས་ཨ་ནི་གསུམ་བཅུ་དུས་དྲན་འདྲ་ད་ཨ་ནི་ཚོགས་པ་ཨིན་འདྲ་ཅིག་ག་ལབ་དགོས་རེད། ད་ང་ཚོ་གི་Students for Free Tibet ལ་སོགས་པ་ད་ཨ་ནི་US Tibet Committee ལ་སོགས་པ་ད་དེ་འདྲ་ལ་མང་ཆེ་དབྱིན་ཇི་རེད་བ། ཁོང་ཚོས་གི་ཅིག་ལིཌ་བྱེད་ཀྱི་ཡོད་འདྲ་བོ་ཅིག་ད་ཨ་ནི་ཁོང་ཚོ་ངོས་ནས་བྱས་ན་ང་ཚོ་གི་རྒྱབ་སྐྱོར་བ་རེད་བ། ཨ་ནི་ད་དངོས་གནས་དྲང་བྱས་ན་ང་ཚོ་སོ་སོའི་གི་ལུང་པའི་དོན་དག་ལ་དངོས་གནས་བྱས་ན་མདུན་ཐོན་དགོས་རེད་བ། ང་ཚོས་རྒྱབ་སྐྱོར་འདྲ་བོ་བྱས་རྒྱབ་ལོགས་ལ་ཡོད་པ་བྱས་ཨིན་ད་བྱེད་དུས་ཨ་ནི་ང་བོད་རིགས་སྤྱི་མཐུན་ཚོགས་པ་གི་དྲུང་ཆེ་ཐེངས་དང་པོ་དེ་ལ་98 2000་ལོ་ལ་ཨིན་ད་བྱས་པའི་སྐབས་དེ་ལ་ངེད་ཀྱི་སྡིངས་ཆའི་སྒང་ནས་ཨིན་ད་ཞུ་རྒྱུ་བྱུང་རེད་བ། ད་ཁོ་ཚོ་ང་ཚོ་སཔོ་ཊར་རེད་ར། ཁོ་ཚོ་ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཡིན་དུས་ཨ་ནི་ཁོ་ཚོས་བེད་སྐོར་མི་ཉུང་དང་ང་ཚོའི་བོད་པ་ཟེར་འདི་མི་མང་ང་དགོས་ར། དངོས་གནས་བྱས་ན། ཨ་ནི་འདི་བྱེད་དུས་ཨ་ནི་ད་ག་ལེ་ག་ལེ་ག་རེ་བྱས་ན་ནི་བོད་པ་མང་པོ་ཞེ་པོ་ཅིག་གིས་བེད་སྐོར་ཚོགས་པ་ཚང་མ་ལ་མཉམ་ཞུགས་གནང་བྱས་མང་པོ་བྱེད་དུས་ཨ་ནི་ག་ལེ་ག་ལེ་ཨིན་ཇི་བསླབ་མཁན་རེ་བྱས་སོང་། ཨིན་ཇི་དེ་ཚོ་ཡང་མང་ཆེ་ཁ་ཤས་ཅིག་ད་དྲང་པོ་ཞུས་པ་ཡིན་ན་ར་ཡང་དུ་དུ་ཨ་ནི་དགུང་ལོ་བགྲེས་པོ་རེད་ཤག་མེད་པར་ཆགས་མེད་འགྲོ་བསམ་གྱི་རེད་བ། ཨ་ནི་འདི་གཞན་དག་དེ་ག་རེ་འདུག་ལབ་ན་ཡང་བོད་པ་ཡིན་འདྲ་གི་ཨིན་ཇི་དེ་ཚོས་ཀྱི་ཅིག་ག་ལབ་དགོས་རེད། ང་ཚོའི་གི་དེ་ལ་སེམས་ཤུགས་ཆག་མགྱོགས་དང་ཨིན་འདྲ་འདྲ་བོ་ཡིན་འདྲ་ད་དམིགས་བསལ་རེད་མི་འདུག་ ད་ཡིན་པ་ཡིན་ནའི་བོད་པ་མང་པོ་ཞེ་པོ་ཅིག་ད་ང་ཚོ་ཞེ་དྲག་དགོས་ཡ་ཟེར་ཞིག་མི་འདུག་ཨ། ཨེ་འདྲ་ར་ཅིག་ཁོང་ཚོ་ཐོག་སམ་ཨེ་འདྲ་ར་ཅིག་བཞེས་པ་མེད་འགྲོ་བསམ་གྱི་རེད་བ། ཨ་ནི་མགོ་ཐོག་ག་ནས་ཁོང་ཚོས་ད་ང་ཚོས་དཔེར་ན་ཆ་བཞག་ན་སིག་ནེ་ཅར་ཀེམ་པེན་འདྲ་བོ་ད་ཨེ་འདྲ་འདྲ་བོ་ཅིག་ས་ཡིག་ད་ཨེ་འདྲ་མགོ་ཐོག་ཁོང་ཚོ་ག་དུས་ནས་འདུག་རེད་བ། ཡིན་ནའི་མདུན་ལ་ཐོན་ཡ་དེ་སྔོན་མ་ནང་བཞིན་ད་ང་ཚོ་དེ་གམ་བྱེད་དགོས་མི་འདུག་ཨ། ད་དེ་རིང་ཁ་སང་བོད་པ་མང་པོ་འདུག་ཨ། ཨ་ནི་ཁོང་ཚོས་ཀྱི་ད་དངོས་གནས་དྲང་གནས་ཀྱི་འགན་འཁུར་ནས་སོ་སོ་གི་འདི་བྱེད་ཀྱི་འདུག་ཨ། ཨེ་འདྲ་ར་ཅིག་བསམ་མེད་འགྲོ་བསམ་གྱི་འདུག་ལགས། ད་ནོར་བུ་ལྷ་མོ་ལགས་ཁྱེད་རང་གིས་གཟིགས་པ་རེད་བྱས་ན་ད་ད་ལྟའི་ཆ་ལ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ད་དཀའ་ངལ་གདོང་ལེན་གནང་དགོས་ཡ་ད་གལ་ཆེ་ཤོས་དེ་ག་པར་གཟིགས་ཡོད་ཡིན་ན། ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་དཀའ་ངལ་སྤྱི་ཚོགས་ཚང་མ་ལོགས་ལ་མེད་མཁན་ཡིན་འདི་མ་རེད་དེ། ཡིན་པ་ཡིན་ནའི་ད་ང་ཚོའི་གི་ད་ལྟ་ང་ཚོ་བཙན་བྱོལ་ནང་ལ་བསྡད་ཀྱི་ཡོད་ཙང་ཨ་ནི་ང་ཚོའི་གི་སོ་སོའི་གི་ད་གིན་ནས་ང་ནི་གཉིས་བཀའ་མོལ་དེ་མང་ཆེ་རྒྱལ་ཁབ་དོན་དག་རེད་བ། སོ་སོའི་རྒྱལ་ཁབ་དོན་དག་ལ་དངོས་གནས་དྲང་གནས་ཀྱི་སོ་སོའི་གི་ཤ་ཞེན་བྱེད་ཡོད་ན་རེད་བ། ཨ་ནི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱས་ནས་ལས་ཀ་བྱེད་དགོས་རེད་བསམ་གྱི་འདུག་འདིའི་ནང་ལོགས་ལ་དཔེ་ཁོ་རང་ང་ཚོའི་གི་གཅིག་སྒྲིལ་དེ་དངོས་གནས་དྲང་གནས་ཀྱི་ཏོག་ཙམ་ཅིག་འཐོར་བཞག་འདྲ་བོ་ཅིག་བསམ་གྱི་འདུག་ཕྱིས་སུ་རེད་བ། ཕྱོགས་ཁག་གི་འཐེན་འཁྱེར་དེ་ངས་ཆེན་པོ་ཞེ་དྲག་ཞིག་མཐོང་གི་འདུག་ཨ་ནི་ལྷག་པར་དུ་ང་ཚོའི་གི་ད་ག་རེ་ལབ་ན། ཚོགས་པ་མང་པོ་ཞེ་པོ་ཅིག་ཡོད་ར། ཚོགས་པ་ཚང་མ་ལོག་གི་ད་སོ་སོའི་གི་ཅིག་རྒྱལ་ཁབ་ཀྱི་དོན་དག་དང་ཨེ་འདྲ་ལས་འགུལ་འདྲ་མི་འདྲ་སྤེལ་གྱི་ཡོད་རེད་བ། གཙོ་ཆེ་ཤོས་དེ་ག་རེ་ལབ་ད་ན་ང་ཚོའི་གི་གཅིག་སྒྲིལ་ལས་ཀ་བྱེད་ན་སྣུམ་རྡོ་ཇི་ལྟར་Unity is strength ངས་ག་དུས་ནས་ལབ་ཀྱི་ཡོད་རེད་བ། ཨ་ནི་United we stand, divided we fall. ད་འདི་གཏམ་དཔེ་དེ་དངོས་གནས་དྲང་གནས་ཀྱི་གོ་དེ་རེད་བ། ང་ཚོ་གཅིག་སྒྲིལ་བྱས་སོང་ནས་ང་ཚོ་ནུས་པ་ཧ་ལས་པ་སྟོན་ཡ་ཡོད་རེད་བ། མ་གཞི་ཤིང་མང་ཆེ་སྐད་འཕྲིན་དང་དྲ་རྒྱ་དང་ཚང་མ་ལོག་ལ་ཁྱེད་རང་བཀའ་མོལ་གསན་པ་ཡིན་ན་རེད་བ། འདི་ལབ་ད་ང་ཚོའི་གི་འདི་ཚང་མ་ལོག་ད་ང་ཚོ་གཅིག་སྒྲིལ་བྱེད་དགོས་འདུག་ཟེར་ནས་ཕྱོགས་ཁག་གཅིག་གི་མིང་བོས་ནས། འདི་མ་རེད་བསམ་གྱི་འདུག་ང་ཚོའི་བོད་པ་ཚང་མ་ལོག་གིས་གཅིག་སྒྲིལ་བྱེད་དགོས་རེད་བསམ་གྱི་འདུག་མ་གཞི་ང་ཚོས་ནུས་པ་ཐོན་ཐུབ་ཡ་ཡོད་མ་རེད། བོད་པའི་ནང་ལོགས་ལ་རྙོག་དྲ་ཡོད་ན་མི་མང་ཆེ་སྐད་ཆ་བཤད་ནས་སྡོད་ཀྱི་མ་རེད། རྙོག་དྲ་སྐོར། འདི་མ་བེད་སྐོར། ག་འདྲས་ཡིན་ན་ཅིག་གཡོལ་ཡ་ཐབས་ཤེས་བྱེད་ཀྱི་རེད། འོ་ན་མེད་ན་རྒྱབ་ལ་སྐད་ཆ་བཤད་ཀྱི་རེད། འོ་ན་མེད་ན་སྐད་འཕྲིན་དང་དྲ་རྒྱ་དང་། ཅིག་ག་ས་ག་ས་ག་ལ་སྐད་བཤད་ཀྱི་རེད། མ་གཞི་མདུན་མདུན་ལ་བེད་སྐོར་གདོང་གདོང་ཐུག་ནས་སྐད་ཆ་བཤད་ཀྱི་མ་རེད་བ། ཡིན་ནའི་ང་ཚོ་ལ་ག་རེ་དཀའ་ལས་ཡོད་ན་རོ་དཀའ་ངལ་ཡོད་ན། འདི་ང་ཚོས་ཀྱི་དངོས་གནས་དྲང་གནས་གདོང་གདོང་ཐུག་ནས་ང་ཚོས་ཀྱི་སྐད་ཆ་བཤད་ནས་དཀའ་ངལ་དེ་མེད་པ་བཟོ་དགོས་འདུག་བསམ་གྱི་འདུག་ཨ་ནི་དཀའ་ངལ་ངས་ཆེ་ཤོས་དེ་ང་ཚོ་གཅིག་སྒྲིལ་དེ་རེད་ཤག་ལགས། ད་ནོར་བུ་ལྷ་མོ་ལགས་ཡིན་ན་ད་ཐོག་མར་སློབ་སྦྱོང་གནང་ས་དེ་དབྱིན་ཇིའི་སློབ་གྲྭ་ཅིག་གནང་པ་རེད། ཨ་ནི་དེ་ནས་ཨ་ནི་དགེ་རྒན་གྱི་ཕྱག་ལས་ལོ་མང་པོ་ཞིག་གནང་ཤག་དེའི་དབྱིན་ཇིའི་སློབ་གྲྭ་ཅིག་གི་དགེ་རྒན་ཐོག་ཕྱག་ལས་གནང་ཤག་ད་ཅིག་གི་ད་བོད་རིགས་རེད། ད་ནང་བཞིན་བོད་རིགས་མ་ཡིན་པའི་ད་སྤྱི་ཚོགས་གཉིས་ཀའི་གི་ད་ཉམས་མྱོང་ཡག་པོ་ཞིག་བསགས་རེད་བསམ་གྱི་འདུག་ད་ནོར་བུ་ལྷ་མོ་ལགས་ཁྱེད་རང་གིས་གཟིགས་པ་རུ་བྱས་ན། ད་ང་ཚོའི་སྤྱི་ཚོགས་དང་ཅིག་ང་རང་ཚོ་ཡང་བོད་པ་མ་ཡིན་པའི་སྤྱི་ཚོགས་གཉིས་བར་ལ་ཡ་ཅིག་གོ་བསྡུར་རུ་བྱས་པ་རུ་བྱས་ན། ད་ཡག་གི་ཆ་དང་ད་སྡུག་གི་ཆ་རེ་རེ་གསུངས་པ་རུ་བྱས་ན། འདི་ག་འདྲས་གཟིགས་ཀྱི་ཡོད་ན། ལགས། ད་དེ་ང་ཚོའི་གི་འདི་ད་ལྟ་ང་JP Morgan Chase Bank ལས་ཀ་བྱེད་ཀྱི་ཡོད་ར། འདི་སྔོན་ལ་ང་དང་པོ་དུ་བ་ལ་ངའི་ལའི་སེན་སིང་ཚང་མ་ཆ་ཚར་ཚར་དུས་ང་དུ་དུ་བ་ནས་Metropolitan Life Insurance Company ལས་ཀ་བྱས་པ་ཡིན། དུ་དུ་བ་ནས་ངས་ག་རེ་དོ་སྣང་བྱུང་ཞུས་པ་ཡིན་ན་ར། ང་ཚོའི་བོད་པ་མང་ཆེ་འདི་འདྲ་རེད་ཤག་ཤོར་ཊརམ་བསམ་བློ་བཏང་འདུག་ད་ལྟ་རང་ང་ཚོ་གི་ད་ང་ཚོའི་པེ་ཤག་གི་ད་ལྟ་རང་ང་ཚོ་ག་རེ་བྱེད་ཀྱི་ཡིན་པས་ལབ་ར། ད་ཕྱི་རྒྱལ་དུ་ཚོ་མང་ཆེ་ད་ངེད་ཀྱི་ལས་ཀ་ཐོག་ནས་ཞུ་བ་རེད་ཡ། ཕྱི་རྒྱལ་དུ་ཚོ་མང་ཆེ་ག་རེ་long term financial planning བྱེད་ཡོད་ར། ད་ང་རྒན་གོག་ཆགས་དུས་ནས་ང་ཚོ་ག་འདྲས་པེ་ཤག་བཞག་གི་ཡིན་པས་ལ་སོགས་པ་དང་། ན་ཚ་རེ་བྱུང་དུས་ནས་སོགས་པ་དང་། ཕྲུ་གུ་ཀོ་ལེཇ་འགྲོ་དུས་ནས་བྱུང་དུས་ནས་སོགས་པ་དང་། དེ་འདྲས་བྱེད་ཀྱི་ཡོད། ད་ང་ཚོ་གི་བོད་པ་དེ་ཚོ་མང་ཆེ་འདི་རེད། ག་རེ་ཟ། ལམ་སང་ལམ་སང་ཁོ་ར་ད་ལྟ་རང་ད་ང་ཚོ་ད་ལྟ་རང་པེ་ཤག་རག་པ་དང་། ད་ལྟ་རང་ང་ཁང་པ་ཉོ་གི། ད་ལྟ་རང་ཅིག་བྱེད་ཀྱི་ཡིན་ལབ་ཡ་ཅིག་འདུག་འདི་ཁོ་ཚོ་ལ་མང་ཆེ་ང་ཚོ་གི་བོད་པ་མང་ཆེ་ལ་financial planning ནི་long term གི་financial planning འདི་འདྲ་འདྲ་བོ་ཅིག་མི་འདུག་བསམ་གྱི་འདུག་ར། ཨ་ནི་ད་ཡག་པ་ཅིག་ལ་ག་རེ་འདུག་ལབ་ན། ཡང་ང་ཚོ་གི་སྤྱི་ཚོགས་འདི་ཚོ་མང་ཆེ་འདིར་འདུག family oriented རེད་ད། ནང་མི་ལ་དཔེ་བསམ་བློ་བཏང་ནས་བྲལ་ག་ཡིན་ནོ། ཨ་ནི་འདི་བྱས་ཅིག་བཏང་ནས་ད་ག་རེ་ཟ། ངས་ང་ག་རེ་བྱས་པ་ན་ངས་ནང་མི་མཉམ་པོ་ལ་ཚུད་པ་ཅིག་ཡོད་རེད་བ། ཡིན་ཏེ་ང་རང་རང་གཅིག་པོ་མིན་པ་བྱས། དེ་འདྲ་འདྲ་བོ་ཅིག་རེད་འདུག་བསམ་གྱི་འདུག་ད་ནིའུ་ཡོག་གི་གྲོང་ཁྱེར་དེ་ཞེ་དྲག་གི་ཆེན་པོ་ཅིག་རེད། ཁྱེད་རང་གི་ཨ་ནི་གཟིགས་ཚུལ་ལ་ཡང་ཅིག་ད་ང་རང་ཚོ་བོད་རིགས་འཐབ་རྩོད་པ་ནིའུ་ཡོག་ནང་ལོགས་ལ་བཞུགས་མཁན་དེ་ཚོ་ཨ་ནི་གྲོང་ཁྱེར་དེ་ཨ་ནི་གནད་འགག་དེ་ཆེ་ལོས་རེད་ཟེར་གྱི་ཡོད་ཡིན་ན། ད་ནིའུ་ཡོག་ནང་ལོགས་ལ་ད་ལྟ་དེ་ལ་སོ་སོས་ཀྱི་ཁེ་ཕན་དེ་བེད་སྤྱོད་བཏང་ཐུབ་ན་རེད་བ། དངོས་གནས་དྲང་གནས་ཀྱི་ང་ཚོ་གི་ད་ལྟ་དེ་United Nations ཡོད་རེད་བ། གྲོས་ཚོགས་ཀྱི་མི་མང་དཔེ་གལ་ཆེ་རེ་ཆེ་ཚད་དེ་ཡོད་རེད། ཨ་ནི་གྲོང་ཁྱེར་ཆེ་འགྲོ་ཟེར་བ་ད་ཡིན་རྒྱུ་ད་ཝ་ཤིང་ཊོན་ཌི་སི་རྒྱལ་ས་རེད་དེ། ཡིན་ནའི་ད་དེ་དཔེ་ཁོ་ར་དངོས་གནས་དྲང་གནས་ཀྱི་རྒྱལ་ས་ག་ནས་ཆེ་འགྲོ་ཅིག་ཟེར་ཡིན་ད་ཅི་དོ་ནས། ཨ་ནི་དེ་ལ་དཔེ་ཁོ་ར་བོད་དོན་ཐོག་ནས་ལས་ཀ་བྱས་པས་ན་དཔེ་ཁོ་ར་ཧ་ལམ་མ་སོང་ནས་འཛམ་བུ་གླིང་ལ་ཁྱབ་ཐུབ་པ་ཟེར་ཅིག་རྒྱལ་ས་འདྲ་བོ་ཅིག་རེད་བ། འདུག་ཟེར་ནས་རེད་ལོང་། ད་ནིའུ་ཡོག་གྲོང་ཁྱེར་དེ་ཞེ་དྲག་གི་ཨ་ནི་ཆེན་པོ་ཞིག་རེད། དེའི་ནང་ལོགས་ལ་ཡ་དཔེ་འཛམ་བུ་གླིང་ས་ཆ་ག་ས་ག་ནས་ཅིག་ཕེབས་པའི་གི་མི་དོ་བཞུགས་ཀྱི་ཡོད་རེད། ཨ་ནི་ད་མི་རིགས་གཞན་པ་ཚོའི་སྤྱི་མཐུན་ཚོགས་པ་དེ་འདྲ་གས་ཡོད་རེད་པས། ཨ་ལས་ཡོད་རེད། ད་ཁོང་ཚོ་ག་ས་མི་རིགས་པད་ཁོ་ར་དངོས་གནས་དྲང་གནས་New York is like a melting pot རེད་བ། ད་དེའི་ནང་ལོགས་ལ་པད་ཁོ་ར་མི་རིགས་མ་འདྲ་མ་འདྲ་ཡོད། ད་དཔེར་ན་ཆ་བཞག་ན་ང་ཚོའི་གི་དེའི་ནང་ལོགས་ལ་ཅིག་སྤྱིར་བཏང་གི་ཁོང་ཚོའི་གི་ཚོགས་པའི་གི་མིང་འདྲ་ཏོག་ཙམ་མ་འདྲ་འདྲ་བོ་ཅིག་ཡོད་རེད། ད་ང་ཚོའི་གི་ད་སྤྱི་མཐུན་ཚོགས་པ་ཟེར་ལབ་དགོས་རེད་བ། ད་ཁོང་ཚོའི་གི་མིང་མ་འདྲ་རེ་ཞིག་ཡོད་རེད། མ་གཞི་ཤིང་ང་ཚོའི་དཔེར་ན་ཆ་བཞག་ན་ད་སྐད་འབོད་དེ་འགྲོ་ཐོག་ནས་མོང་གོ་ལི་ཡ་ཁོང་ཚོའི་གི་འདུག་ཨིསྟ་ཏུར་ཀི་སི་ཐན་གི་འདུག་ཐའེ་ཝན་གི་འདུག་རེད་བ། ད་ང་ཚོས་ད་ལྟ་དེ་རྒྱ་མིའི་མངའ་འོག་ལ་ད་སྡུག་པོ་མྱངས་མཁན་ལུང་པ་དེ་ཚོ་བརྩིས་པ་ཡིན་ན་ད་ར། ད་མ་བརྩིས་པ་ཡིན་ན་དཔེར་ན་ཆ་བཞག་ན་ཕི་ནས་ཕ་ང་ཚོ་གི་དེ་ད་ལྟ་ང་དངུལ་ཁང་ནང་ལ་ལས་ཀ་བྱེད་ཀྱི་ཡོད་རེད་བ། འདི་ནང་ལ་དཔེར་ཚོགས་པ་འདྲ་མི་འདྲ་འདྲ་གི་དངུལ་ཁང་ཡིན་འདྲ་ཕྱེ་གི་འདུག་བ། ད་ཨི་ཟི་རེལ་གི་འདུག་ལུང་པ་ཕལ་ཆེར་མེད་མཁན་འདྲ་མི་འདུག་ང་ཚོའི་གི་དེ་ཁ་ས་གྲོང་པ་ཁྱིམ་མཚེས་ལྟ་བ་ཡིན་ན་དཔེར་ན་ཆ་བཞག་ན་རྒྱ་གར་གྱི་ཁ་ཤས་ཡོད་རེད་ར། བང་ལ་དེཤ་གི་ཡོད་རེད། པ་ཀི་སི་ཐན་གྱི་ཡོད་རེད། ཨ་ནི་ཁ་ས་འབྲུག་པ་གི་ཡོད་རེད། ཤར་པ་གི་ཡོད་རེད། པད་ཁོ་ར་ད་ཁོ་ལ་ག་རེ་ཞུ་དགོས་རེད། དངོས་གནས་དྲང་གནས་པད་ཁོ་ར་ཞུ་ཚོད་དེ་ཚོད་ཐད་མེད་མཁན་འདྲ་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ལགས། ད་ཁོང་ཚོའི་སྤྱི་མཐུན་ཚོགས་པའི་གི་གནས་སྟངས་དང་ད་ང་ཚོའི་སྤྱི་མཐུན་ཚོགས་པའི་གི་གནས་སྟངས་གཉིས་དེ་ཅིག་གོ་བསྡུར་རུ་བཏང་པ་རེད་ཞེ་ན། ད་ཁོང་ཚོའི་གི་ཨ་ནི་གནས་སྟངས་དེ་ཨ་ནི་ཚད་གཞི་ག་འདྲ་རེད་ཟེར་གྱི་ཡོད་ཡིན་ན། ད་ཨིན་འདྲ་རོ་ཅིག་རེད་ཤག་ར། ད་ང་ཚོའི་གི་ད་ལྟ་དེ་ང་ཚོའི་གི་གྲོང་པ་ཁྱིམ་མཚེས་གི་ཅིག་ཚོགས་པ་འདི་ཡོད་ར། ད་དཔེར་ན་ཆ་བཞག་ན་ང་ཚོའི་གི་བལ་ཡུལ་གི་ཚོགས་པ་ཡིན་ཏེ། ད་བལ་ཡུལ་ནང་ལོགས་ཁོ་ར་ནང་ལོགས་ལ་ཡང་ཁོང་ཚོའི་གི་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོའི་གི་ས་གནས་ཞུ་དགོས་ར། སྡེ་ཚན་མ་རེད། ས་གནས་མང་པོ་ཞེ་པོ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་གུ་རུང་གི་ཅིག་ཡོད་རེད་ར། ཨ་ནི་ཐ་ཀ་ལི་གི་ཅིག་ཡོད་རེད། ཨ་ནི་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོའི་གི་ཤར་པ་ཡོད་རེད། ཝ་ལུང་ཡོད་རེད། ད་ཝ་ལུང་ད་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་མངའ་འོག་ལ་བརྩི་དགོས་རེད། ད་ཡིན་པ་ཡིན་ན་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ལ་ང་ཚོ་ནུ་དེ་ཏོག་ཙམ་ཅིག་ཉེ་པོ་དང་ཨིན་འདྲ་ཅིག་ཡོད་ཙང་ང་ཚོ་འབྲེལ་བ་འདྲ་བོ་ཅིག་ཡོད་རེད། ཕར་སྐད་བཏང་རེད། ད་ཚུར་སྐད་བཏང་རེད། ད་དེ་འདྲ་འདྲ་བོ་ཅིག་ཡོད་རེད་བ། འབྲེལ་བ་འདྲ་བོ་ཅིག་ཡོད་རེད། ད་ཁོང་ཚོ་ཚང་མ་ལོ་ད་ང་ཚོའི་བར་ལ་ག་རེ་ཁྱད་པར་ཡོད་རེད་ལབ་ན། ད་ཁོང་ཚོ་ཚང་མ་ལོ་སོ་སོའི་གི་ལུང་པ་ཡོད་མཁན་གྱི་ཚོགས་པ་རྐྱང་རེད་བ། དེའི་ཆེད་དུ་བ་ད་ཁོང་ཚོ་དམིགས་བསལ་གྱི་སྐད་འབོད་རྒྱབ་དགོས་སོགས་པ་དང་དེ་འདྲའི་ཞེ་པོ་ཅིག་ཡོད་མ་རེད། ད་ཡིན་ནའི་མང་ཆེ་གཅིག་པ་འདྲ་བོ་ཅིག་རེད། ད་ཕན་རེ་ཟིང་འདྲ་བོ་ཅིག་བྱས། དཔལ་འབྱོར་བསྡུ་སྐུལ་བྱས། ཨ་ནི་སོ་སོའི་གི་ཚོགས་ཁང་ཉོ་བའི་ཐབས་ཤེས་རེ་བྱས་བྱས། ད་ལྟའི་རིང་ལ་ང་ཚོས་གི་ད་ངས་གི་འདུག་ཁོ་རང་རྣམ་པ་གི་མཚན་བོས་ན་འགྲིག་གི་མ་རེད། མ་གཞི་ཚོགས་པ་ཁ་ཤས་ནི་ང་དངུལ་ཁང་ནང་ལོགས་ལ་ཁོང་ཚོས་གི་ད་ཁ་ཚ་དེ་ག་ལོ་ག་རེ་ཞུ་ད་ཀོ་མུ་ནི་ཊི་སེན་ཊར་རོ། ཚོགས་ཁང་རོ་ཅིག་གཟིགས་ཡ་འདྲས་གི་ཕྱག་རོགས་ཞུས་བཞིན་པ་ཡིན་རོ། ཨ་ནི་མང་ཆེ་གཅིག་པ་གཅིག་རྐྱང་རེད། སོ་སོའི་གི་ལུང་པའི་གི་མི་ཚང་མ་ལ་འཛོམས་ས་འདྲ་བོ་ཅིག་དང་། ཨ་ནི་སྐྱིད་སྐྱིད་བཏང་ས་དང་། ཆོས་བྱེད་ས་དང་། ཨ་ནི་ཅིག་མཚམས་མཚམས་རྒན་གོག་འཛོམས་ས་དང་། ཨ་ནི་སྤུ་གུ་ཡིན་དེ་ཅེ་གཞས་སྣ་ཁ་འཁྲབ་ས་དང་གཅིག་པ་འདྲ་བོ་ཅིག་རེད་ཤག་ད་མང་ཆེ་ངས་འདི་ཞུ་ཡ་དེ་ག་རེ་ལབ་ན་ཡང་ང་ཚོའི་གི་ནེ་བྷར་ཊིང་ཀན་ཊི་རི་སྐོར་ཞུ་དགོས་རེད། ད་ངས་ད་དཔེར་ན་ཆ་བཞག་ན་རྒྱ་གར་བྱས། བལ་ཡུལ་བྱས། འབྲུག་བྱས། དེ་ཚོ་ནེ་བྷར་ཊིང་ཀན་ཊི་རི། ད་གཞན་དག་དེ་ཚོ་གང་ག་ལ་ཁོང་ཚོས་ག་རེ་ག་འདྲ་ག་འདྲ་གནང་གི་ཡོད་མེད་ང་ཚོ་དམིགས་བསལ་གྱི་ཁོང་ཚོའི་གི་འདི་ནང་ལོགས་ལ་འགྲོ་ཡོད་མ་རེད། དེ་ཙང་ངས་ཞེ་དྲག་གི་ཞུ་ཡ་མི་འདུག་ད་ང་ཚོའི་གི་ད་བོད་ཀྱི་གཡས་གཡོན་གྱི་ལུང་པ་དེ་ཚོ་མ་ཤེས་ཤིང་ཞུ་ཡ་གི་མི་འདུག་ལགས། ད་ནོར་བུ་ལྷ་མོ་ལགས་ནི་ད་ལྟའི་ཆ་ལ་ཡ་ཅིག་ཇེ་པི་མོར་གན་གྱི་ཨ་ནི་ཅེས་ཀྱི་དངུལ་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་གི་ཡོད་རེད། ཕྱག་ལས་འདི་གང་ག་རེ་གནང་དགོས་ཀྱི་ཡོད་རེད། ལགས་ལགས་སེ། ད་ཇེ་པི་མོར་གན་ཅེས་བེང་ལ་ད་ལྟ་དེ་ག་རེ་ཟ། ད་ངས་དང་པོ་དུ་བ་ལ་ང་ཚོ་གི་འདི་ཞུ་དགོས་ར། ད་ངས་གི་ད་Life Health Series663 NASD ལ་National Association of Security Dealers ཅིག་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་བྱས་ཚར་བ་གཞུག་གུ་ལ་ཁོང་ཚོ་གི་པར་སོ་ནལ་བེང་ཀར་རུ་བྱས། ཨ་ནི་དེ་ནས་2010ལ་ཨ་ནི་པ་རའི་ཝེཊ་ཀ་ལའེན་ཊི་བེང་ཀར་ལ་འགོ་བཙུགས་རེད། ཁོང་ཚོ་ག་ས་དེ་quarter million 250འབྱོར་བ་དེ་ལས་མང་ང་ཡོང་རྒྱུ་མི་འདྲ་ལ་ཅིག་ག་ལ་ཀ་ལའེན་ཊི་འདྲ་ལྟ་རྟོག་བྱས་ནས། ཨ་འདི་དུས་ཨ་ནི་ང་ད་ང་ཚོ་བོད་པ་ཡིན་ཙང་བོད་པ་ཅིག་ཡག་པོ་བྱུང་སོང་ནི་མི་མང་ཅིག་དགའ་གི་རེད་བ། བྱས་ཙང་ངས་སྤོབས་པ་ཐོན་ནས་ག་རེ་ཞུ་འདོད་བྱུང་སོང་ལབ་ན། ང་ཕར་སི་ཊི་བེ་ཆི་རེད། འདི་པྲོ་མོཊ་བྱ་རྒྱུ། ད་ལྟའི་རིང་ག་ལ་ང་ཁོང་ཚོ་གི་ཡ་གོ་ས་སྤར་ནས་ཨ་ནི་ང་པ་རའི་ཝེཊ་ཀ་ལའེན་ཊི་བེང་ཀར་ཡིན། པ་རའི་ཝེཊ་ཀ་ལའེན་ཊི་བེང་ཀར་དེ་ག་རེ་ལབ་ན་ད་ང་ཚོ་གི་ཕུལ་ཕའི་ནན་ཤལ་པི་ལེ་ནིང་ཅིག་ཡོད་རེད་བ། ད་མི་འདྲས་ཀྱི་ཅིག་ཁང་པ་ཉོ་ཡ་ཡིན་ན་འདྲ། ཨ་ནི་ཡང་རྒན་གོག་ཆགས་དུས་ཨ་ནི་སྤུ་གུ་ཀོ་ལེཇ་འགྲོ་དུས་ཨ་ནི་སོགས་པ་ད་འདི་འདྲ་ཨ་ཀའུན་ཊི་ཕྱེ་ཡ་སོགས་པ་ད་དེ་འདྲ་ཚང་མ་ལ་གི་ཕུལ་པིག་ཅར་ཅིག་ཨ་ནི་འདུག་བྱས་ནས་ཨ་ནི་ད་ངས་གི་ཊའི་ཊལ་དེ་པ་རའི་ཝེཊ་ཀ་ལའེན་ཊི་བེང་ཀར་རེད། ཡིན་ནའི་ང་ཇེ་པི་མོར་གན་ཅེས་ལ་ཨ་ནི་ཨོ་ཕི་སར་ཡིན། འདི་ཅིག་ཞུ་འདོད་བྱུང་། ཨ་ནི་འདི་མཉམ་པོ་ལ་ག་རེ་ཞུ་འདོད་བྱུང་སོང་ཞུས་པ་ཡིན་ན། ཨ་ནི་འདི་མཉམ་པོ་ལ་ང་ཚོ་གི་ད་top bankers in གི་ཀོན་ཕ་རེན་སི་མང་པོ་ཅིག་ལ་བཅར་མྱོང་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། ལགས། ནོར་བུ་ལྷ་མོ་ལགས། ད་དེ་རིང་ངས་དྲི་བ་བཀོད་ཡ་དེ་འདྲ་ཞིག་ཡིན། ད་ནོར་བུ་ལྷ་མོ་ལགས་ཡང་ཁྱེད་རང་འདིའི་སྒང་ལ་ཡ་ཅིག་ཁ་སྣོན་སྐྱོན་དགོས་དེ་འདྲ་གང་ཡོད་ཡིན་ན། ངས་དང་པོ་དེ་ལ་བཀྲ་ཤིས་དབང་ཕྱུག་ལགས་ལ་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། འདི་ངས་དངོས་གནས་དྲང་གནས་ང་རང་གི་ངོས་ནས་ག་ལ་ང་འདྲ་བོ་ཅིག་དཀྱུས་མ་ཅིག་ལ་ཨིན་ཊར་བིའུ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་ཅིག་ཞུ་འདོད་བྱུང་སོང་ལགས། ཚང་མ་ལོ་ལ་ང་ཕལ་ཆེར་ང་འདི་ཅིག་དངོས་གནས་དྲང་གནས་ང་སྙིང་ཐག་པ་ནས་ཞུ་འདོད་འདུག་ཟེར་བ། ག་ཅི་ལབ་ན་ངས་སྤྱི་ཚོགས་འདི་ནང་ལ་ཕལ་ཆེར་ད་ལོ་པད་ཁོ་ར་15ཨིན་འདྲ་འདྲ་བོ་ཅིག་ངས་ཕལ་ཆེར་ལས་ཀ་བྱས་པ་ཡོད། དེ་སླེབས་ནས་ལོ་20རེ་ཕྱིན་སོང་། དེའི་ནང་ལ་ལོ་15ངས་ལས་ཀ་བྱས་པ་ཡོད། ཨ་ནི་ཨིན་འདྲ་འདྲ་བོ་ཅིག་དང་ད་ང་ཚོ་པད་ཁོ་ར་ལོ་རྒན་པ་གྲས་ཀ་རེད་བ། ཨ་ནི་དེ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་གང་ཐུབ་ཐུབ་ཅིག་པད་ཁོ་ར་གཅིག་རིག་ཐོག་ནས་དངོས་གནས་དྲང་གནས་སོ་སོའི་གི་ཅིག་ཡོད་རེད་བ། ཕྱག་ལས་ག་རེ་གནང་སོང་ནས་དཔོན་པོ་སུ་བདམས་པ་ཡིན་ན་དངོས་གནས་དྲང་གནས་སུ་གི་ང་ཚོ་གི་སྒེར་སྤྱི་ཡོངས་ལ་ཕན་ཐོགས་ས་རེད་པས་ཟེར་བ། འདི་ཅིག་དངོས་གནས་དྲང་གནས་ཀྱི་ཐུགས་བསམ་བཞེས་རོགས་གནང་། འདི་ཅིག་འབོད་སྐུལ་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་ལགས། ལགས་སོ། ད་དུས་ཚོད་རྐྱེན་པས་ད་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ཨ་ནི་ནོར་བུ་ལྷ་མོ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་ལགས་སེ། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།